བཀྲ་ཤིས་བདེ་ལེགས། པད་མ་དང་ལྷ་མོའི་ཐབ་ཚང་གི་ཨ་ནི་ཚང་མ་ལ་འཚམས་འདྲི་དང་། ཨ་ནི་ད་ལྟ་དེ་རིང་ངེད་ཀྱི་དེ་ལ་ཨ་ནི་རི་སོ་ཏོ་བཟོ་ཡས་ཀྱི་ཨ་ནི་དེ་ཟ་ནས་ཟ་ཆས་དེ་ཚོ་ཨ་ནི་དེ་ལ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་རི་སོ་ཏོ་ལབ་ཡ་དེ་ཨི་ཊ་ལི་གི་ཁ་ལག་ཡིན་པ་གང་ཞིག་ལ། ཨ་ནི་དེ་ད་དང་པོ་བྱས་ན་ཨ་ནི་དང་པོ་ངས་ཚྭ་བྱས། ཚྭ་གི་རྗེས་ལ་ཨ་ནི་དེ་ཕེ་ཕར་བྱས། ཕེ་ཕར་བྱས། ཕེ་ཕར་གྱི་རྗེས་ལ་ཨ་ནི་རི་སོ་ཏོ་གི་འབྲས་ཁོ་རང་འབྲས་བྱས། ཨ་ནི་འདིའི་རྗེས་ལ་ཡང་ཨ་ནི་ད་རི་སོ་ཏོ་འདི་གང་ཏིས་འདི་བྱེད་དགོས་བྱུང་ན་ཁོ་རི་སོ་ཏོ་འདི་འབྲས་དེ་ཨི་ཊ་ལིའི་ལུང་པ་ག་ཅིག་ཡིན་པ་གང་ཞིག་ལ། ཨ་ནི་འདི་རྗེས་ལ་མར་བྱས། མར་གྱི་རྗེས་ལ་ཡང་ཨ་ནི་དེ་ཨ་ནི་ཝེ་ཇི་ཊེ་བལ་བུ་ཡོང་། བུ་ཡོང་བྱས། བུ་ཡོང་དེ་ཨ་ནི་ད་དེ་ཚད་དུ་ག་རམ་20་གི་བྱས། ཨ་ནི་འདི་གང་ཆུ་ལི་ཊར་1་ལ་ཡ་ག་རམ་20་བླུགས་ཡ་གི་ག་ཅིག་བྱས། ཨ་ནི་དེ་བཙོང་། བཙོང་གི་རྗེས་ལ་ཡ་ཨ་ནི་དེ་སྒོག་པ་སྐྱ་སྒོག་ཨ་ནི་དེ་བེ་ལིབ་དེ་པ་ཏ་དེ་དྷ་ནི་ཡ་པ་ཏ་དེ། ཨ་ནི་དེ་ཝའིཊ་ཝའིན་དེ་ཨ་ནི་དངོས་གནས་བྱས་ན་ཀུག་ཝའིན་དེ་ཉོས་ན་འགྲིག་གི་རེད། ཨ་ནི་དེ་ཨོ་ལིབ་ཨོའིལ་བྱས། སྣུམ་བྱས། ཨ་ནི་དེ་ཕྱུར་ར་ཞིབ་ཞིབ། ཕྱུར་ར་ཞིབ་ཞིབ། དེ་ངས་ཟ་མ་ཚང་མ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་དེ་ཚོ་ཚང་མ་གྲ་སྒྲིག་བྱས། ཨ་ནི་དེ་རྗེས་ངས་གི་དེ་གི་རྒྱ་མ་དེ་ཚོ་བཀྱག་རྒྱ་མ་ཚང་མ་བཀྱག་ཚར་ར། ཨ་ནི་ཡིན་ནའི་ངས་དེ་ལ་ད་མི་བརྒྱད་ཀྱི་ཚད་དུ་བཟོས་ཡིན། ག་ཅི་ལབ་ན་ང་ཚོ་བོད་པ་ཡང་སི་ཊར་ཊར་དང་ཌེ་ཛར་དེ་འདྲའི་ནང་ལ་ད་སོ་སོ་ནང་ལ་དེ་འདྲའི་ཟ་གི་མ་རེད་བ། དེ་འདྲའི་ཡིན་དུས་ག་ནས་ཨ་ནི་ངས་གི་ཚད་དེ་ཉིས་བརྩེགས་དུ་བཟོས་ཡིན། ག་ཅི་ལབ་ན་ཨ་ནི་དེ་ཚད་ཉིས་བརྩེགས་དེ་བཟོས་པ་ཡིན་ན་ཨ་ནི་ང་ཚོ་གྲོད་ཁོག་རྒྱག་ཡ་ལ་ཡང་དེ་ལས་ལྷག་ཡོད་ར། གྲོད་ཁོག་རྒྱག་ཡ་ལ་ཨ་ནི་ཡང་རྒྱུ་ཡོད་རྒྱུ་བཟོས་མོ་བ་བྱས། འོ་དེ་འདྲ་བྱས་ཡིན། ལགས་སོ། ཨ་ནི་ངས་འདི་ནས་རྒྱ་མ་བཀྱག་ཨ་ནི་འགོ་བཙུགས་ཡིན། དེ་ལ་ཝའིཊ་ཝའིན་ཨ་ནི་དེ་ང་རང་བཏུང་ཡས་ག་ཅིག་དེ་བེད་སྤྱོད་བྱས་ཡིན། ག་རེ་བྱས་ན་ལབ་ན་ང་ལ་ཨ་ནི་ད་ལྟ་ཁ་ལག་བཟོ་ཡས་ཀྱི་ཝའིཊ་ཝའིན་དེ་ཉོས་མི་འདུག་སླེབས་མི་འདུག་ག་ཅི་ན་ཝའིཊ་ཝའིན་ཁ་ལག་བཟོ་ཡས་ཝའིཊ་ཝའིན་དེ་ཨ་ནི་ཧ་ལས་པའི་གོང་ཁེ་བོ་རེད་བ། འདི་བཏུང་ཡས་དེ་ཨ་ནི་ཧ་ལས་པའི་གོང་ཆེན་པོ་ཡིན་དུས་དེ་ཡིན་གྱི་མི་འདུག་གལ་སྲིད་ཡང་སོ་སོ་གི་ཝའིན་བཏུང་གི་མེད་ན་ཡང་སོ་སོ་ལ་ཝའིན་གྱི་ཆ་རྐྱེན་དེ་མེད་པ་ཡིན་ནི་ཝའིན་དེ་ཡང་ཡིན་གཅིག་མིན་གཅིག་བླུག་གལ་ཆེན་པོ་མ་རེད། མ་བླུག་ནའི་འགྲིག་གི་རེད། ད་ལྟ་ངེད་ཀྱི་འདི་ཀི་ལ་སི་ཞིག་ག་ཅིག་གང་འགྲོ་དུས་ག་ནས་ད་ཡང་འདི་ཟ་ན་འདི་འདི་གོ་ཡ་གི་འདི་འདྲ་བོ་ཆགས་དུས་ག་ནས་བྲོ་བ་ཡོང་ཡ་ཆེད་དུ་རེད། ཡིན་གཅིག་མིན་གཅིག་སོ་སོ་ཡང་ཝའིན་མ་བླུག་ནའི་འགྲིག་གི་རེད། འདི་ཝེ་ཇི་ཊེ་བལ་བུ་ཡོང་འདི་ག་ནི་བྲོ་བ་ཞིབ་ཏག་ཅིག་སླེབས་ཀྱི་རེད། ཨ་ནི་དེ་ངའི་གི་རེད། ད་སི་པའི་སི་དེ་ད་སྐད་གྲགས་ཆེ་ཤོས་དེ་སེཕ་རོན། སེཕ་རོན་དེ་ངས་དེ་ལ་བེད་སྤྱོད་བྱེད་ཀྱི་རེད། རི་སོ་ཏོ་མཉམ་པོ་ལ་ཧ་ལས་པའི་ཁོ་ཨ་ནི་ཕ་སི་ཡག་པོ་བྱེད་ཀྱི་རེད། དེ་སེཕ་རོན་ཉུང་ཉུང་ཞིག་ངས་དེ་ལ་རག་ཡོད། ག་ཅི་ལབ་ན་དེ་སེཕ་རོན་དེ་ངས་གི་རི་སོ་ཏོ་དེ་མཉམ་པོ་བཟོས་ན་ནི་ཁོ་དཔེ་ཡག་པོ་ཆགས་ཀྱི་རེད། ཨ་ནི་ཁོ་གང་ལ་དེ་བཤད་དགོས་བྱུང་ན་ཨ་ནི་སེཕ་རོན་དེ་ཨ་ནི་ད་འཛམ་བུ་གླིང་ནང་ལོགས་ནས་ཨ་ནི་སི་པའི་སི་གོང་ཆེ་ཤོས་དེ། གོང་ཆེ་ཤོས་དེ་རེད། ཨ་ནི་ཀི་ལོ་1་ལ་ཧ་ལམ་སྒོར་མོ་100་ད་ཡོད། ཌོ་ལར་5000་ད་བྱེད་ཀྱི་རེད་བསམ་བྱེད་ཀྱི་རེད། ཁོ་ལ་ད་ཡག་ཤོས་དེ་ལ་འདི་ལ་བབ་པ་ཡང་ཁོ་ལ་ཡང་ཁོ་རིག་གནས་ད་ཁོ་ལི་ཊི་འདྲ་མི་འདྲ་ཡོད་ར། འོ་འདི་ལ་བབ་པ་གི་འོ་འདི་འདྲའི་འདུག་ཅེས་ཨ་ནི་ཁོ་ཨ་ནི་དཔེ་ཉུང་ཉུང་ཅིག་གིས་ཨ་ནི་དཔེ་ཁོ་རང་ཨ་ནི་ཁ་ལག་གང་ཚ་ཆུ་ཚོད་ཤིག་འགྱུར་བ་བཏང་ཤེས་ཀྱི་རེད། ལགས་སོ། ཨ་ནི་ངས་དེ་ད་ཚང་མ་རྒྱ་མ་བཀྱག་ཚར་ཡིན། འདི་ནས་ད་བཟོ་འགོ་ཚུགས་ཀྱི་ཡིན། ཨ་ནི་འདི་ཚ་བོ་ཆགས། ཨ་ནི་བཙོང་། སྒོག་པ་སྐྱ་སྒོག་སྣུམ་མར་དེ་ཚོ་བརྔོས། སྣུམ་འདི་བརྔོས། ཨ་ནི་འདི་སྒང་ལ་འབྲས་རེད་བླུགས། འབྲས་དེ་ཡང་བསྐྱར་བརྔོས། ཨ་ནི་འདི་སྒང་ལ་བུ་ཡོང་དང་ཚང་མ་བླུགས། ཨ་ནི་ཚང་མ་བླུགས་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་སྐར་མ་17་ནས་18་བར་དུ་ལ་ཡ་ཨ་ནི་ཡ་མེ་ཚ་བོ་བཏང་ནས་བསྐོལ། ཨ་ནི་ཡིན་གཅིག་མིན་གཅིག་མཉམ་དུ་དཀྲུག་དཀྲུག་བཏང་གི་བཏང་གི་བྱས། ཡང་ཁོ་དཀྲུག་དཀྲུག་བཏང་གི་བཏང་གི་མ་བྱས་ན་བ་ཚིག་འགྲོ་གི་རེད་བ། ཨ་ནི་འདི་ཚང་མ། ཨ་ནི་དེ་ད་ངས་བཟོས་ཚར་ཡིན། སེཕ་རོན་ད་སྐར་མ་18་19་ཁོ་ཡར་བསྐོལ་ར། འདི་རྗེས་ལ་ཨ་ནི་ངས་ཀྱི་ད་དེ་ཡག་པོ་བྱས་ནས་དེ་བསྐོལ། ཨ་ནི་དེ་པ་ཏ་དེ་མར་ཚང་མ་མར་བཏོན། པ་ཏ་དེ་མར་བཏོན་ཚར་བའི་རྗེས་ལ་དཀྲུག་དཀྲུག་ཡག་པོ་བཏང་། དཀྲུག་དཀྲུག་ཡག་པོ་བཏང་ཚར་གི་རེད་བ། ཨ་ནི་འདི་རྗེས་ལ་ཡ་ཨ་ནི་སོ་སོ་གི་བྱུང་ན། ཁ་ཟས་ཅིས་ཞིབ་ཞིབ་དེ་དེ་བླུགས། ཕྱུར་ར་ཞིབ་ཞིབ་དེ་དེའི་ནང་ལ་བླུགས། ཕྱུར་ར་ཞིབ་ཞིབ་ནང་ལ་བླུགས་ཚར་བའི་རྗེས་ལ་མར་དེ་བླུགས། མར་བླུགས། མར་གྱི་བླུགས། མར་དེ་ཡག་པོ་བླུགས་ནས་མར་དེ་ཡག་པོ་བཞུར་བཅུག་དཀྲུག་དཀྲུག་བཏང་ནས་བྱུང་ན་ད་མར་སྔོན་ནས་དེ་བཞུར་རྒྱུ་ཡོད་ན་ཡག་པོ་ཡོད་རེད། དེ་མེད་ན་གི་ག་ཡེ་མར་བླུགས། མར་དེ་བླུགས་ཚར་བའི་རྗེས་ལ་དཀྲུག་དཀྲུག་ཡག་པོ་བཏང་གི་རེད་བ། དཀྲུག་དཀྲུག་ཡག་པོ་བཏང་ཚར་བའི་རྗེས་ལ་ཨ་ནི་ཁོ་མར་དེ་བཞུར་ཚར། ཨ་ནི་དེ་ཚར་བའི་རྗེས་ལ་ཨ་ནི་དེ་དཀྲུག་དཀྲུག་ཚར་ཚར་རེད། ཨ་ནི་དེ་ནས་ཨ་ནི་བེད་དེ་སེ་ཕ་རོན་དེ་ཨ་ནི་ཡག་པོ་ཚོས་ཚར། སོ་སོ་གི་དེ་ནང་ལ་ཚྭ་དང་མེད་ན་ཡང་སོ་སོ་འདོད་པ་ཡོད་རྒྱུ་ག་རེ་བླུག་དགོས་ནི་ཨ་ནི་དེ་བླུགས་ནས་ཨ་ནི་དེ་བྲོ་བ་དེ་ཚོ་ལྟ་ཚྭ་ཏག་ཏག་འགྲིག་འདུག་ལྟ་བྱས་ནས་ཨ་ནི་དེ་ནས་ཨ་ནི་ཚར་ཚར་རེད། ཨ་ནི་ལགས་སོ། ཨ་ནི་དེ་ད་ངས་ཨ་ནི་སེ་ཕ་རོན་རི་སོ་ཏོ་དེ་ད་བཟོས་ཚར་ཡིན། ངས་དེ་བྲོ་བ་དེ་ལྟ་ཡིན། ཨ་ནི་འགྲིག་ཤག་ལགས་སོ། ཐུགས་རྗེ་གནང་།